འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་བརྒྱད་པ་དེ་ངོ་སྤྲོད་ཞུ་ཡིན། སློབ་ཚན་བརྒྱད་པ་དེའི་མཚན་དེ་ལ་ཡང་གཟིག་པགས་བཀབ་པའི་བོང་བུ། གཟིག་པགས་ཟེར་དུས་ཙམ་པ་ལ་གཟིག་གི་པགས་པ། གཟིག་གི་པགས་པ་བཀབ་པའི་བོང་བུ། ད་དེ་ང་ཚོ་གི་ད་རིང་སློབ་ཚན་དེ་སྒྲུང་ཅིག་ཆགས་བསྡད་ཤག་སྒྲུང་དེ་མར་དང་པོ་ངས་ཅིག་མར་ཀློག་བྱས་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཞུ་ཡིན། གྲོང་སྡེ་ཞིག་གི་ནང་ལ་མི་གཡོ་སྒྱུ་ཅན་ཞིག་ཡོད། མི་དེ་ཤིང་ནགས་ནང་རི་དྭགས་རྔོན་དུ་འགྲོ་བའི་སྐབས། ད་གྲོང་སྡེ་ཞིག་གི་ནང་ལ་ཨ་ནི་གྲོང་པ་ཞིག་གི་ནང་ལ་ཡ་ཨ་ནི་མི་གཡོ་སྒྱུ་ཅན་ཞིག་ཡོད་རེད། མི་གཡོ་སྒྱུ་ཅན་ཟེར་དུས་ཙམ་པ་ལ་མི་ཨ་ནི་གཞན་ལ་ཡ་མགོ་སྐོར་བཏང་ཡིན་དང་གཞན་ལ་རྟག་པར་ཞིག་མགོ་སྐོར་གཡུག་དེ་ཡིན་དེ་འདྲའི་མི་གཡོ་སྒྱུ་ཅན་ཞིག་ཡོད་པ་རེད། མི་དེ་ཤིང་ནགས་ནང་རི་དྭགས་རྔོན་དུ་འགྲོ་བའི་སྐབས། ཨ་ནི་མི་གཡོ་སྒྱུ་ཅན་དེ་ཨ་ནི་ཉི་མ་ཞིག་ཨ་ནི་ཤིང་ནགས་ནང་ལ་ཡ་ཨ་ནི་རི་དྭགས་ཟེར་དུས་ཙམ་པ་ལ་ཨ་ནི་ཤ་བ་ལ་སོགས་པའི་རི་དྭགས་ཟེར་བ། ཨ་ནི་རི་དྭགས་དེ་ཁོ་རྔོན་དུ་འགྲོ་བའི་སྐབས་སུ་རྔོན་ལབ་དུས་ཙམ་པ་ལ་ཨ་ནི་རི་དྭགས་བསད་ག་འགྲོ་བའི་སྐབས་སུ། རི་དྭགས་རྔོན་ལབ་དུས་ཙམ་པ་ལ་རི་དྭགས་བསད་པ་ལ་གོ་བ་སོང་ཙང་རི་དྭགས་ཁོ་རང་གི་ད་རྔོན་པ་རྒྱག་ག་འགྲོ་བའི་སྐབས་སུ་ཨ་ནི་ཁོ་རང་གི་གཟིག་ཤི་བའི་རོ་ཞིག་རྙེད་ཟེར། ཨ་ནི་ཁོ་རང་ལ་ཡ་ཨ་ནི་ཁོ་རང་རི་དྭགས་རྔོན་དུ་འགྲོ་བའི་སྐབས་སུ་ཨ་ནི་ཁོ་རང་ལ་ཡ་ཨ་ནི་གཟིག་ཤི་རྒྱུ་གི་ཨ་ནི་རོ་ཞིག་རྙེད་པ་རེད་ཟེར། རོ་ལབ་དུས་ཙམ་པ་ལ་ད་ཤི་ཚར་བའི་རོ་ཟེར་གྱི་རེད་བ། འོང་དུས་རོ་ཞིག་འདུག་རྙེད་པ་རེད། ཁོས་གཡོ་སྒྱུ་ཞིག་དྲན་ཏེ་གཟིག་པགས་བཤུས་ནས་ནང་ལ་ཁྱེར། ཨ་ནི་སྐབས་དེ་དུས་སྐབས་སུ་ཨ་ནི་ཁོ་རང་ལ་གཟིག་ཤི་བའི་རོ་ཅིག་རྙེད་དུས་ཙམ་པ་ལ་ཡ་ཁོ་རང་གི་སེམས་ནང་ལ་ཡ་གཡོ་སྒྱུ་ཞིག་དྲན་ཏེ། གཡོ་སྒྱུ་ཟེར་དུས་ཙམ་པ་ལ་གཞན་ལ་ཡ་ཅིག་མགོ་སྐོར་བཏང་ཡ་ཞིག་འོང་དུས་ཅིག་དྲན་པ་རེད། དྲན་ཏེ་ཨ་ནི་ཁོ་རང་གིས་གཟིག་པགས་བཤུས་ནས་ནང་ལ་ཁྱེར། གཟིག་གི་པགས་པ་དེ་བཤུས་ནས་ཟེར་དུས་ཙམ་པ་ལ་གཟིག་གི་པགས་པ་དེ་པགས་པ་ལ་ནི་སི་ཀིན་ཟེར་བ། གཟིག་གི་པགས་པ་དེ་འདུག་སེ་ད་བཤུས་ཟེར་དུས་ཙམ་པ་ལ་འདུག་སེ་བཀོག་བྱས་ཨ་ནང་ལ་འཁྱེར་བ་རེད། རང་གི་བོང་བུ་ལ་གཟིག་པགས་དེ་བཀབ་ནས་མི་གཞན་གྱི་ཞིང་ཁའི་ནང་དུ་བཏང་། ད་ཁོ་རང་གིས་ད་གིན་གཟིག་གི་པགས་པ་དེ་ནང་ལ་འཁྱེར་དུས་ཙམ་པ་ལ་ཁོ་རང་གཡོ་སྒྱུ་ཞིག་དྲན་པ་རེད་ཟེར་གྱི་འདུག་གཡོ་སྒྱུ་ཟེར་དུས་ཙམ་པ་ལ་འདུག་སེ་ད་མགོ་སྐོར་བཏང་ཡ་ཞིག་འདུག་འདུག་སེ་དྲན་དུས་ཙམ་པ་ལ་ཡ་ད་ཁོ་རང་གིས་ག་བྱས་པ་རེད་ལབ་ན་གཟིག་གི་པགས་པ་དེ་གིས་རང་གི་བོང་བུ་དེ་ལ་སོ་སོ་གི་ནང་ལ་ཡོད་པའི་བོང་བུ་དེ་ལ་ཡ་གཟིག་གི་པགས་པ་དེ་འདུག་སེ་བཀབ་ནས་གཟིག་གི་པགས་པ་བཀབ་ཟེར་དུས་ཙམ་པ་ལ་གཟིག་གི་པགས་པ་དེ་འདུག་སེ་ད་གཡོགས་བྱས་ཨ་ནི་མི་གཞན་གྱི་ཞིང་ཁའི་ནང་དུ་བཏང་ཟེར། ཨ་ནི་མི་གཞན་པ་གི་ཞིང་ཁའི་ནང་ལ་ཡ་ཨ་ནི་ཁོ་རང་གི་བོང་བུ་དེ་བཏང་བ་རེད། དོན་དུ་བོང་བུ་དེ་ཞིང་ཁ་ནང་ལ་ག་བྱས་བཏང་བ་རེད་ཞུས་པ་ཡིན་ན་ཨ་ནི་ཞིང་ཁ་ནང་ལ་ཡ་རྩྭ་སྐྱེས་ཡོད་པ་སོང་ཙང་རྩྭ་རེད། ད་ནང་བཞིན་གྱི་ཨ་ནི་ལོ་ཏོག་དེ་ཚོ་ཅིག་སྐྱེས་དུས་ཙམ་པ་ལ་ཨ་ནི་དེ་ཟ་ཡ་ཆེད་དུ་འདུག་སེ་བཏང་བ་རེད། མི་ཚང་མས་ཞིང་ཁར་གཟིག་ཅིག་སླེབས་འདུག་ཟེར་ནས་ཞིང་པ་རྣམས་སྐྲག་ཐག་ཆོད་དེ་ཉལ་སར་འགྲོ་མ་ཕོད། ཨ་ནི་མི་ཚང་མ་གི་བསམ་པ་ནང་ལ་ཡ་ཨ་ནི་ཞིང་ཁ་དེ་ནང་ལ་ཡ་ཨ་ནི་གཟིག་ཅིག་སླེབས་འདུག་ཞིང་ཁ་ནང་ལ་ཡ་ཨ་ནི་གཟིག་ཅིག་སླེབས་ཤག་བྱས་བྱས་ཨ་ནི་ཟེར་ནས་འདུག་ལབ་བྱས་ཨ་ནི་ཞིང་པ་རྣམས་སྐྲག་ཐག་ཆོད་ཟེར། ཨ་ནི་ཞིང་པ་དེ་ཚོ་རྦད་དེ་ཞེད་ཐག་ཆོད་པ་རེད། སྐྲག་ཐག་ཆོད་ཟེར་དུས་ཙམ་པ་ལ་ཞེད་ཐག་ཆོད་པ་གི་དོན་རེད། འདུག་སེ་བྱས་བྱས་ཞེད་ཐག་ཆོད་བྱས་ཉལ་སར་འགྲོ་མ་ཕོད། ཉལ་ས་ཟེར་དུས་ཙམ་པ་ལ་གཟིག་གི་པགས་པ་ཡོད་རྒྱུ་བོང་བུ་ཅིག་ཡོད་རེད་བ། དེའི་གི་འགྲམ་ལ་ཡ་ཁོང་ཚོ་འགྲོ་ཐུབ་མ་རེད། འགྲོ་མ་ཕོད་ཟེར་དུས་ཙམ་པ་འགྲོ་ཐུབ་ཡོད་མ་རེད། གནས་ཚུལ་དེ་མི་གཡོ་སྒྱུ་ཅན་དེས་མཐོང་བས། ང་ལས་ལྷག་པའི་རིག་པ་སྤྱང་པོ་ཞིག་སུ་ཡོད་དམ་སྙམ་སྟེ་སེམས་དགའ་བཞིན་བསྡད། དེ་གནས་ཚུལ་དེ་ཟེར་དུས་ཙམ་པ་ལ་འདུག་སེ་ད་ཁོ་རང་གི་གཟིག་གི་པགས་པ་ཡོད་རྒྱུ་བོང་བུ་དེ་ཞིང་ཁ་ནང་ལ་བཏང་ནས་ཨ་ནི་ཞིང་པ་དེ་ཚོ་རྦད་དེ་སྐྲག་ཐག་ཆོད་ཡོད་པའི་གནས་ཚུལ་དེ་ཨ་ནི་མི་གཡོ་སྒྱུ་ཅན་དེ་གིས་མཐོང་བ་རེད། ཁོ་རང་གིས་ད་འདུག་སེ་ཨོ་ད་ངས་གཟིག་གི་པགས་པ་ཡོད་རྒྱུ་བོང་བུ་དེ་འདུག་སེ་ཞིང་ཁ་ནང་བཏང་དུས་ཙམ་པ་ལ་ཞིང་པ་འདི་ཚོ་དེ་གཟིག་རེད་བསམ་བྱས་རྦད་དེ་སྐྲག་ཐག་ཆོད་ཤག་བསམ་བྱས་ཁོ་རང་སྐྲག་ཐག་ཆོད་འདུག་སེ་བྱས་བྱས་ཁོ་རང་གིས་ད་འདུག་སེ་མཐོང་བ་རེད། དེ་འདྲ་མཐོང་དུས་ཙམ་པ་ལ་ཡ་ཁོ་རང་གིས་ད་སོ་སོའི་སེམས་ནང་ལ་ཡ་ག་རེ་དྲན་པ་རེད་ལབ་ན། ང་ལས་ལྷག་པའི་རིག་པ་སྤྱང་པོ་ཞིག་སུ་ཡོད་དམ། ད་ང་ལས་ལྷག་ཡ་ནི་རིག་པ་སྤྱང་པོ། སྤྱང་པོ་ཟེར་དུས་ཙམ་ལ་རིག་པ་གྲུང་པོ་ཞེས་པའི་དོན་རེད། ང་ལས་ལྷག་པའི་རིག་པ་གྲུང་པོ་ཅིག་ད་ཨ་ནི་སུ་ཡོད་རེད་ཟེར་བྱས་འོང་འདུག་སྙམ་སྟེ་ཟེར་དུས་ཙམ་པ་ལ་སྙམ་ལབ་ན་བསམ་པ་གི་དོན་རེད། འོང་འདུག་བསམ་བྱས་ཨ་ནི་སེམས་དགའ་བཞིན་བསྡད། སེམས་ནང་ལ་རྦད་དེ་ཁོ་རང་དགའ་ཐག་ཆོད་ཅིག་སོ་སོ་ད་དོན་དུ་མི་དེ་ཚོ་ལ་མགོ་སྐོར་གཡུགས་ནས་ཨ་ནི་ཁོ་རང་ཞེ་པོ་འཇོན་ཡོད་བསམ་བྱས་འོང་འདུག་ད་དགའ་ཐག་ཆོད་ཅིག་བསྡད་པ་རེད། དེ་ལྟར་བོང་བུ་དེས་ལྗང་ཐིང་ཐིང་དུ་སྐྱེས་པའི་ལྗང་པ་རྣམས་གང་འདོད་དུ་ཟས་ནས་ཉིན་མང་པོ་སོང་། ད་འོང་འདུག་སེ་བྱས་བྱས་ད་ཉི་མ་རྟག་པར་ཁོ་རང་གིས་ད་ བོང་གུ་དེ་གཟིག་གི་པགས་པ་གཡོགས་བྱས་ཞིང་པ་དེ་ཚོ་ཞིང་ཁར་བཏང་བ་རེད་བ། སོང་ཙང་དེ་འདྲས་བྱས་བྱས་ཨ་ནི་བོང་གུ་དེ་ལྗང་ཐིང་ཐིང་དུ་སྐྱེས་པའི་ལྗང་གུ། ལྗང་པ་ཟེར་དུས་ཙམ་པ་ལྗང་ཐིང་ཐིང་ཟེར་དུས་ཙམ་པ་ལ་ཨ་ནི་ཚོན་མདོག་ལྗང་གུ་ཡོད་པ་ལྗང་ཐིང་ཐིང་བྱས་བྱས་དོན་དུ་ཚོན་མདོག་ལྗང་གུ་ཡོད་པའི་ལོ་ཏོག་བྱས་བྱས་འོང་འདུག་དེ་ལྗང་ཐིང་ཐིང་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཚོན་མདོག་ལྗང་གུ་ཡིན་པ་གང་ཞིག་ལ་འདུག་ད་དེ་གི་ཚོན་མདོག་དེ་གི་ཨ་ནི་ཅིག་ཚོན་མདོག་དེ་ཕ་གི་གི་ལྗང་པ་དེ་ཡོད་སྟངས་ཅིག་ཤེས་དགོས་རེད། ལྗང་ཐིང་ཐིང་དུ་སྐྱེས་ཡོད་པས། ལྗང་ཐིང་ཐིང་དུ་སྐྱེས་ཡོད་རྒྱུ་གི་ལྗང་པ་རྣམས། ལྗང་པ་ཟེར་དུས་ཙམ་པ་ལ་ང་ཚོ་ཅིག་ག་འབྲུ་དང་ནས་ཚོ་མར་བཏབ་དུས་ཙམ་པ་ལ་འདི་གི་དང་པོ་ཡར་ཐོན་དུས་ཙམ་པ་ལ་ཡ་ཨ་ནི་ཅིག་གསར་པ་གསར་པ་འདི་ཆུང་ཆུང་དེ་འདྲ་ཡར་ལྗང་པ་འདུག་ཡར་ཐོན་གྱི་འདུག་བ། ཞིང་ཁ་ནས་ཡར་དཔེར་ན་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ལྗང་པ་ཟེར་དུས་ཙམ་པ་ལ་སི་པ་རའུ་ཊི་ཟེར་གྱི་རེད། སི་པ་རའུ་ཊི། དཔེར་ན་ང་ཚོ་ལོ་གསར་སྐབས་སུ་ཨ་ནི་འདུག་ནས་འདི་བཏབ་ནས་ཨ་ནི་འདི་སྐབས་སུ་ལྗང་པ་ཡར་འདུག་ཐོན་གྱི་འདུག་བ། འདི་ལྗང་པ་དེ་ཡར་སྐྱེས་བྱས་ན་ང་ཚོ་ད་ལོ་གསར་ལ་ཡ་རྟེན་འབྲེལ་མཚོན་བྱེད་དུ་ལོ་ཕུད་བྱས་བྱས་འདུག་ཕུལ་གྱི་འདུག་བ། དེ་ནང་བཞིན་ཟེར་དགོས་རེད། དེ་འདྲས་བྱས་བྱས་ལྗང་པ་ཚོ་ཚང་མ་ཨ་ནི་ཁོ་རང་གི་གང་འདོད་དུ་ཟས་ནས་ཁོ་རང་གི་སོ་སོ་གི་ག་པར་ཟ་སྙིང་བྲོ་ན་ག་ཚོད་ཟ་སྙིང་བྲོ་གི་ཡོད་ན་ཁོ་རང་ཟས་བྱས་ནས་ཉིན་མང་པོ་སོང་། ཉིན་མང་པོ་འདུག་ཕྱིན་པ་རེད། དོན་དུ་ནི་ཁོ་གིས་བོང་གུ་དེ་ཉི་མ་རྟག་པར་ཞིག་ད་མི་གཡོ་སྒྱུ་ཅན་དེ་གིས་གཟིག་གི་པགས་པ་གཡོགས་བྱས་ཞིང་ཁ་ལ་བཏང་དུས་ཙམ་པ་ལ་ཨ་ནི་བོང་གུ་དེ་ཡང་ཁོ་རང་གི་ག་ཚོད་ཟ་སྙིང་བྲོ་བྲོ་ཟས་བྱས་དེ་མ་ཟད་ཨ་ནི་གྲོད་ཁོག་རྒྱགས་རྒྱགས་ཟས་ག་ད་སོ་སོ་གི་གང་འདོད་འདོད་སུ་ཟས་ནས་འདུག་བྱས་བྱས་ད་ཉི་མ་མང་པོ་ཞིག་འདུག་ཕྱིན་པ་རེད། ཉིན་ཞིག་ཞིང་པ་རྣམས་འུ་ཐུག་ནས་བོང་བུའི་མཐར་བསྐོར་ཏེ་ཚང་མས་དུས་མཇུག་ཏུ་རྡོ་དང་དབྱུག་པས་གཞུས་ཏེ་བསད་པ་ན། ད་དེ་འདྲས་བྱས་བྱས་ཉི་མ་རྟག་པར་ཞིང་པ་དེ་ཚོ་གི་ལྗང་པ་དེ་ཚང་མ་ལོ་ད་ཁོ་རང་བོང་གུ་དེ་གིས་ཟ་གི་ཡོད་པ་སོང་ཙང་ཉི་མ་གཅིག་ལ་ཡ་ཞིང་པ་རྣམས་འུ་ཐུག་ཞིང་པ་རྣམས་རྦད་དེ་ད་འུ་ཐུག་པ་རེད། ད་འུ་ཐུག་ཡ་ཡིན་པ་རེད་བ། ད་ཁོ་རང་ཚོ་གི་ད་ཞིང་པ་དེ་ཚོ་དཀའ་ལས་ཞེ་པོ་ཞིག་རྒྱག་བྱས་ཁོ་རང་ཚོ་གི་འདུག་ད་འབྲུ་དང་འབྲས་ལ་སོགས་པ་དེ་འདྲས་བཏབ་ཡོད་དུས་ཙམ་པ་ལ་ཁོ་རང་ཚོས་དཀའ་ལས་བརྒྱབ་ནས་བཏབ་རྒྱུ་དེ་ཚང་མ་ད་བོང་གུ་གིས་ཟས་པ་ཡིན་ན་ཨ་ནི་ཁོ་ཚོ་འུ་ཐུག་ཡ་ཡིན་པ་རེད་བ། སོང་ཙང་འུ་ཐུག་བྱས་ཨ་ནི་བོང་བུའི་མཐའ་བསྐོར་ཏེ། མཐའ་མ་དེ་ལ་ཡ་ཞིང་པ་དེ་ཚོ་གིས་ཨ་ནི་བོང་གུ་གི་མཐའ་གཡས་གཡོན་ཚང་མ་ལ་ད་ལྟ་ཞིང་པ་དེ་ཚོ་གིས་འདུག་བསྐོར་ནས་ཨ་ནི་ག་རེ་བྱས་པ་རེད་ལབ་ན། ཚང་མས་དུས་གཅིག་ཏུ་ཨ་ནི་ཞིང་པ་དེ་ཚོ་ཚང་མ་གིས་དུས་ཚོད་གཅིག་ལ་ཡ་ཨ་ནི་རྡོ་དང་དབྱུག་པས་ཟེར། རྡོ་དང་དབྱུག་པ་ཟེར་དུས་ཙམ་པ་ལ་རྒྱུག་པ་ཟེར་གྱི་རེད། དོན་དུ་རྡོ་དང་རྒྱུག་པ་གཞུས་ནས་ཨ་ནི་བསད་པ་རེད། བོང་གུ་དེ་བསད་པ་རེད། ད་དོན་དུ་ཞིང་པ་དེ་ཚོ་མཐའ་མ་དེ་འུ་ཐུག་བྱས་བོང་གུ་དེ་འདུག་བསད་པ་རེད། དེ་འདྲ་བསད་པ་ན་དེ་འདྲ་བསད་ཡོང་དུས་ཙམ་པ་ལ་དེ་ནི་གཟིག་ཅིག་མ་ཡིན་པར་མི་གཡོ་ཅན་དེ་བོང་བུ་ཡིན་པ་ཤེས། ད་ཁོ་ཚོ་གིས་ད་ཞིང་པ་དེ་ཚོས་མར་བསད་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་ཚོའི་བསམ་པ་ལ་ཁོ་རང་ཚོས་གཟིག་ཅིག་བསད་ཀྱི་ཡོད་བསམ་ཅིག་བསད་པ་རེད་བ། ཡིན་ནའི་ལས་ད་ཁོ་ཚོ་གིས་སྐབས་དེ་དུས་སྐབས་སུ་ཨ་ནི་བསད་ཚར་བའི་གཞུག་གུ་ལ་ཨ་ནི་དེ་ནི་ཟེར་དུས་ཙམ་པ་ལ་བོང་གུ་དེ་ནི་ཨ་ནི་གཟིག་ཅིག་མ་ཡིན་པ། ཨ་ནི་ཁོ་རང་ཚོ་གིས་ད་བསད་རྒྱུ་དེ་ཨ་ནི་གཟིག་མ་ཡིན་པ། ཨ་ནི་མི་གཡོ་ཅན་དེ་ཡི་བོང་བུ་ཡིན་པ་ཤེས་ཟེར། འདི་ཨོ་གཟིག་མ་ཡིན་པ་བྱས་ཨ་ནི་མི་གཡོ་སྒྱུ་ཅན་དེ་གིས་ཨ་ནི་བོང་གུ་ཡིན་པ་དེ་ཨ་ནི་ཞིང་པ་དེ་ཚོ་གིས་ཤེས་ཡོང་པ་རེད། དོན་དུ་ད་མཐའ་མ་དེ་ལ་ཡ་ཨ་ནི་མི་གཡོ་སྒྱུ་ཅན་གྱིས་ཁོ་རང་གི་གཟིག་གི་པགས་པ་གཡོགས་བྱས་བོང་གུ་དེ་མི་གཞན་པ་གི་ཞིང་ཁ་ནང་ལ་བཏང་པ་ཡིན་ནའི་ལས་མཐའ་མ་དེ་ལ་ཨ་ནི་ཞིང་པ་དེ་ཚོ་གིས་འདུག་ད་འུ་ཐུག་ནས་འདུག་མཐའ་མ་དེ་ལ་ཡ་བསད་པ་རེད། ཨོ་ད་དེ་ཡིན་དུས་ཙམ་པ་སྒྲུང་དེ་གི་ད་ནང་དོན་གཙོ་བོ་ག་རེ་ཞུས་པ་ཡིན་ན། ཨ་ནི་ང་ཚོ་ག་ཚོད་ད་མི་གཞན་ལ་ཡ་མགོ་སྐོར་བཏང་བ་ཡིན་ནའི་ལས་ཉི་མ་གཅིག་ནི་ང་ཚོ་གིས་ད་གཞན་ལ་མགོ་སྐོར་བཏང་ན་ཡང་ཁོ་ཚོ་གིས་ཉི་མ་གཅིག་མི་དེ་ཚོ་ཧ་གོ་རེད་ལ། ཧ་གོ་དུས་ཙམ་པ་ལ་ཨ་ནི་སོ་སོ་ལ་གྱོང་ཆེན་པོ་རག་གི་རེད་ལ། དེ་ག་ནང་བཞིན་གྱི་ཨ་ནི་སོ་སོ་ཆ་བཞག་པ་ཡིན་ན་སོ་སོ་གི་ཨ་ནི་ལུས་སྲོག་ཤོར་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་ཡང་དེ་འདྲ་འཕྲད་སྲིད་ཀྱི་རེད་བ། དཔེར་ན་བོང་གུ་ནང་བཞིན་བྱས་བྱས་ཨ་ནི། འདུག་སེ་བྱས་དོན་དུ་ང་ཚོ་གཡོ་སྒྱུ་བྱས་ཡོད་མ་རེད་ཟེར་བྱས་འོང་འདུག་ཟེར་བཞག་སྒྲུང་དེ་གི་ནང་དོན་གཙོ་བོ་དེ། ལགས་སེ།